ཆེ་བཀའ་འགྱུར་ལུང་གནང་བསྡད་ཡོད་རེད། དེ་སྐབས་དེ་ལ་དེ་ནས་ཞོགས་པ་མཁྱེན་བརྩེ་རིན་པོ་ཆེ་ང་བཅས་དུས་རྒྱུན་བཀའ་མོལ་གནང་གི་མ་རེད། དེ་ནས་སྔ་དྲོ་གཅིག་ལ་རིན་པོ་ཆེ་དྲུང་ཡིག་སྤྲུལ་སྐུ་ཀུན་དགའ་ཟེར་མཁན་ཅིག་ཡོད་རེད། དེ་ཤོག་ཟེར། མཁྱེན་བརྩེ་རིན་པོ་ཆེ་ཤོག་གསུངས་བྱས། དེ་སྤྲུལ་སྐུ་ཀུན་དགའ་ཡར་སླེབས་འདུག་བ། དེ་སླེབས་ཡོང་དུས་སྤྲུལ་སྐུ་ཀུན་དགའ་ཅི་ཡིན་ན་བསམ་ནས་དེ་ཉི་མ་བཀའ་དྲུང་བཀའ་མོལ་གནང་གི་འདུག་ཟེར་སྔ་དྲོ། དེ་དུས་སྐབས་སུ་ཁྱོད་ཡི་གེ་བྲིས་གསུངས། དེ་ཁོང་ཅི་ཡིན་ན་ཟེར། རིན་པོ་ཆེ་མ་སྨོས་ན་ཁོང་ང་ཡི་གེ་བྲིས། དེ་མཁྱེན་བརྩེ་རིན་པོ་ཆེ་དེ་དགོང་དག་དེ་གཟིམ་ལམ་གཅིག་གི་ནང་ལྷ་ཁང་ཞིག་ཐོག་དེ་འདྲ་ཅིག་དེ་འདྲ་ཆེན་པོ་ཞིག་ལྷ་ཁང་ཞིག་ཐོག་ཞིག་འདུག་དེ་ལྷ་ཁང་དེ་ཕྱི་ལོགས་ནས་སྐོར་ར་རྒྱག་ཕེབས་དེ་དེ་སྐབས་སུ་ནང་དེ་ནི་ཁམས་སྤྲུལ་རིན་པོ་ཆེ་གསུང་དེ་གོ་བསྡད་འདུག་གསུངས། དེ་ལྷ་ཁང་ནང་ལ་ཡར་ཅིག་འཛུལ་འགྲོ་དེ་སྐབས་སུ་ཁམས་སྤྲུལ་རིན་པོ་ཆེ་སྐུ་གོང་མ་བཞུགས་བསྡད་ཤག་ཟེར། རིན་པོ་ཆེ་ཁྱེད་དགུང་ལོ་ཆུང་ཆུང་དེ་འདྲ་དགོངས་པ་རྫོགས་དེ་འདྲ་རེད་སོང་ཟེར། རིན་པོ་ཆེ་དེ་འདྲ་ཅིག་བཀའ་མོལ་ཞུ་ཡིན་ས་རེད། དེ་ལམ་སང་ཁམས་སྤྲུལ་རིན་པོ་ཆེ་རྡོ་རྗེ་གྲོ་ལོད་སྐུ་གནས་འགྱུར་སོང་ཟེར། སྐུ་གོང་མ་དེ། དེ་རྡོ་རྗེ་གྲོ་ལོད་གནས་འགྱུར་དེ་ནི་ཁོང་གི་ད་ལྟ་ཡང་སྲིད་དེ་ག་ན་འཁྲུངས་ཡབ་དང་ཡུམ་དང་ཆ་ཚང་རིན་པོ་ཆེ་གསུངས་ཟེར་འདུག་བ། དེ་སྤྲུལ་སྐུ་ཀུན་དགའ་ལ་མར་བྲིས་ཤོག་གསུངས་བྲིས་རེད། དེ་བྲིས་ཚར་ནས་ད་དེ་ཁྱོད་སུ་གཅིག་ལ་སྟོན་མི་ཆོག་ཟེར། ཙང་ཡི་གེ་དེ་སྦས་ཤོག་ཨ་གསུངས་འདུག་ཟེར། དེ་སྤྲུལ་སྐུ་ཀུན་དགའ་གིས་ཙང་བཏོན་ཡོད་མ་རེད། དེ་དེའི་སྐབས་ལ་ང་ཚོ་ཨི་མེལ་ཟེར་འདུག་ཝི་ཅེཊ་ཟེར་འདུག་ཡོད་མ་རེད་བ། དེ་དེ་ནས་ཕར་ཕྱིན་མཁྱེན་བརྩེ་རིན་པོ་ཆེ་འབྲུག་སྤུ་ན་ཁ་ལ་ཕེབས། སྤུ་ན་ཁ་ང་ཚོ་སྒྲུབ་ཆེན་གྱི་ལོ་དང་པོ་ཚོགས། བདེ་མཆོག་འཁོར་ལོ་སྒྲུབ་ཆེན་ཚོགས་བསྡད་པའི་སྐབས་ལ་ཀརྨ་པ་དགོངས་པ་རྫོགས་སོང་ཟེར་གནས་ཚུལ་གོ་སོང་། དེ་མཁྱེན་བརྩེ་རིན་པོ་ཆེ་རུམ་བཏེག་ལ་ཕེབས། དེ་ནས་ཀརྨ་པ་གིས་དེ་སྐུ་གདུང་ཕྱི་རྒྱལ་ཚོ་གདན་འདྲེན་ཞུས། དེ་བཞུགས་བསྡད་པའི་སྐབས་ལ། དེ་དེའི་སྐབས་ལ་ད་ལྟ་རུམ་བཏེག་ལ་རྡོ་རྫོང་ཆོས་རྒྱལ་རིན་པོ་ཆེ་ཁོང་རྣམ་པ་ཡར་ཕེབས་ཡོད་ས་ཡོད། ཕེབས་ཕྱིན་ནས་དེ་དེའི་སྐབས་ལ་ད་ལྟ་ཀརྨ་པ་གི་དྲུང་ཡིག་མཁན་པོ་ཆོས་གྲགས་བསྟན་འཕེལ་ཟེར་མཁན་ཅིག་ཡོད་རེད། ཀརྨ་པ་ཁོ་རའི་སྐུ་མཆེད་འདྲ་བོ་རེད། དེ་ལ་དེ་ནས་མཁྱེན་བརྩེ་རིན་པོ་ཆེ་ཁོང་རྣམ་པ་བཀའ་མོལ་གནང་ནས། སྔོན་མ་ཀརྨ་པ་ཕྱི་རྒྱལ་མ་ཕེབས་སྔོན་ལ་ཁམས་སྤྲུལ་རིན་པོ་ཆེ་ཡང་སྲིད་ངོས་འཛིན་ཞུ་བཞིན་ཡོད་རེད། དེ་ནས་ཕྱི་རྒྱལ་མ་ཕེབས་སྔོན་ལ་ངོས་འཛིན་འདྲ་དེ་འདྲའི་ཕྱག་བྲིས་དེ་ཅིག་བཞག་རྒྱུ་རེད་ཨེ་སོང་ཟེར་བཀའ་འདྲི་གནང་སོང་། འོ་ད་ཕྱི་རྒྱལ་མ་ཕེབས་སྔོན་ལ་ཕྱག་བྲིས་ཁ་ཤས་ཅིག་བཞག་སོང་། ངས་འཚོལ་ཡོང་ཟེར། ངས་ཡི་གེ་ནང་ལ་འཚོལ་ཡོང་ཟེར། དེ་རྗེས་མ་ཁོས་འཚོལ་ཡོང་དུས་སྐབས་སུ་ཀརྨ་པ་ཕྱག་བྲིས་དེ་ཆོས་གྲགས་བསྟན་འཕེལ་གྱིས་ཚུར་བཏོན་ཡོང་འདུག་ཀརྨ་པ་ཕྱི་རྒྱལ་མ་ཕེབས་སྔོན་ལ་ངོས་འཛིན་གནང་འདུག་བ། དེ་ནས་མཁྱེན་བརྩེ་རིན་པོ་ཆེ་འདི་ནས་འབྲུག་ནས་གནང་བཞག་པ་དེ་ཡབ་དང་ཡུམ་དང་ཀརྨ་པ་གིས་གནང་བཞག་པའི་ཡབ་དང་ཡུམ་གྱི་གཅིག་པ་གཅིག་རྐྱང་ཆགས་བསྡད་རེད། ཀརྨ་པ་གི་དེ་ལ་ད་ང་ཚོ་ཕལ་ཆེར་ཡབ་དང་ཡུམ་གྱི་བོད་སྐད་ཐོག་ལ་རེད་འདུག་མཁྱེན་བརྩེ་རིན་པོ་ཆེ་གི་དེ་ད་ལྟ་སཾ་སྐྲྀཏ་གི་མིང་ཐོག་ལ་རེད་འདུག་དེ་ཡིན་དུས་ད་ལྟ་ང་རང་ཚོ་འདི་བཀྲ་ཤིས་ལྗོངས་ཀྱི་ཟུར་དེ་ན་རྡོ་རིང་གཅིག་སྒང་ལ་བྲིས་བཞག་ཡོད་ས་ཡོད་ལ། ངོས་འཛིན་གཉིས་ཀ་སྟེང་ལ་ཀརྨ་པ་གི་བྱས་འོག་ལ་དེ་རེད་ཟེར་བ་ཞིག་དེ་ངོས་འཛིན་གནང་ས་ད་ལྟ་བུམ་ཐང་སྐུ་རྗེས་ལ་རེད། དེ་ཡང་ཞུས་བཞག་བསམ་སོང་། ལགས་སོ། ལགས་སོ།